ཉིན་རྒྱང་ང་ཡོད་ནི་ད་བཞག་བབ་གི་ཉི་མ་ཟིག་མི་ཆད་གི། དེ་རིང་ད་ཟེ་ཟེ་ཧྲང་འདྲ་ཧྲང་ཅིག་འཁོར་གི་འཇུག་གོ་གི། ད་སྐལ་བཟང་གང་སོང་ཐལ། ཨོ་ཨ་ཁ། ཁིར་གི་མདང་དགོང་ཧོ་ཀོ་ནང་ཕི་ཅུ་ཞིག་ཐོང་གི་ཁོ་ཁོ་ཅ་ཡི་མ་འུ་ཟི་ད་སྒོ་འདུག་གོ་ད་ཡ། ལ་ལ་ལ། ར་ཟ་ག་ཞིག་གོ་ཟ་ཁི་རེ། འདི་དོག་སོ་ཇོ་མོ་གླང་མ་ཡིན་ནམ་ད། ཨ་ག་འདི་ཁ་ཟིག་ཅིག་ལ་ན་དྲ་གོ་ཡ་ནོ་གི་ཆེ། སུ་ཡིན་ནི། ཁྱོད་ཤ་ཅག་མ་རུ། ང་ན། ཨ་ཤ་ད། འགན་ནི་དར་ཁྱབ་ཆེ་བའི་སྐབས། ཁ་ཏམ་རྒྱག་རྒྱུ་བརྗེད་སོང་ཟིག། ང་ཤ་ད་ད་ངོ་མ་གཅིག་སོང་། ད་ཕར་གཅིག་གི་ཁ་ཏམ་གི་ཚ་བའི་སྒོ་ཐང་ག་རེད། འདང་རྒྱབ་ན་གཅིག་འདྲ་གི་ད་མེད་ཁ་ར། གལ་ཏེ་ཁ་ཏམ་མེད་ལ་སྲང་སོང་ན། ཚོང་ཁང་ཟ་ཁང་གཅིག་གི་ནང་ར་ཡོང་གི་མི་འཇུག་ཟེར་གི། མ་ར། ཤ་ར་ཡོད་ཁ་ཏམ་ལེན་གི་འགྲོ་གོ། ཡ། སྤུན་ཟླ་ཚོ་གྲ་སྒྲིག་བྱོས་ར་ཧོ་ཀོ་འཐུང་གི་འགྱོ། ཅིག་སྡོད་དྲ། སྤུན་ཆུང་། ད་སྐབས་གཞུང་ལམ་གི་བཀག་རྒྱ་མེད་པར་བཟོས་འགྲོ་འདུག་སྟབས་བདེ་བཟོས་ཡོད་ནི་ད་ནད་ཡམས་རྩ་བ་ནས་ཚར་གཅོད་ཡས་ཚར་བོ་ནི་མ་རེད། དེ་ཁྱེད་ཤེས་གི། ཧ་ཧ། ཕོ་འདི་སེམས་ཁུར་ཟིག་ཅིག་ཆེ་གི་ར་གོ། ཁྱོད་མ་སོང་ན་ར་དེ་གཞན་པ་ཚང་མར་དགོས་ད་རེད། ད་ཁི་སི་ཀ་སྤུན་ཟླ་ཟིག་ཧོ་ཀོ་མ་ཟད་ཡུལ་ཟིག་འགོར་སོང་ནི་རེད། ཨ་ཧ། དེ་མྱིང་ང་ད་ཉིན་ཚིག་གི་ལྟོ་གི་ཚེ་ཚིག་གི་མྱི་ཟིག་གི་ཟེར་ནི་རེད་ཡ། ད་སྐབས་རྒྱལ་ཡོངས་གི་ས་ཆ་སོ་སོ་ན་གསར་བྱུང་གི་ནད་པ་དེ་མོ་མང་ང་ཟིག་མེད་ན་ར་ནད་ཡམས་འཇིག་རྫོགས་ནི་མ་རེད། ད་དེ་འདྲ། དེ་མོ་དེ་ཚོ་དཀོན་མཆོག་གསུམ་བབ་གི་འདང་མ་རྒྱབ་ཟིག་ར་དྲང་མོ་བཤད་ན་གནས་ལུགས་ཡོད་གི་ཡ། སྤུན་ཟླ་ཚོ། ནད་ཡམས་འཇིག་རྫོགས་ཤིག་ར་ངས་ཁྱེད་ཚོ་ཕི་གཅིག་འདི་ལ་ཧྲོ་ཁོ་ཟ་གི་འཇུག། དེ་མོ་ཟིག་ཆེན་ཁེ་ན་ཟོ་ངས་སྟག་ཨ་ལྟ་ནི་མ་ར། སྤུན་ཆུང་། ཁྱོད་སོང་བ་སྲིད་གཞུང་གི་མི་སྣ་རོགས་བྱས་ན་སྡེ་བ་ནང་ཕྱི་ཡོང་གི་མྱི་ཡོང་བ་ཡོད་གི་དེ། ཁ་ཏམ་རྒྱ་མེད་ལ་འགྱོ་གི་ནི་ཨ་ཡོད་གི་དེ་ར་དེ་ཧྲ་གི་རེད་ཡ། བདེན་གི། ཕོ་འདི་ད་འདི་མོ་གནས་ལུགས་ཅན་གི་སྐད་ཆ་བཤད་ལ་མོ། སྤུན་ཆུང་། ད་རུང་འདི་ན་ནད་ཡམས་སྔོན་འགོག་སྐོར་གི་དྲིལ་སྒྲོག་པར་རིས་འགའ་ཡོད། ཁྱེད་འདི་ཁྱེར་ར་སོང་ང་སྡེ་བའི་ནང་གི་ཕྱོགས་སོ་སོ་རྒྱུག་ར་ཐོངས། ཨོ། ད་རུང་ཟོ་སྡེ་བ་ཡར་ནང་གི་ཀ་པ་དེ་ནང་སྐྱོག་པ་གཏོང་གི་འཇུག་དེ་ར་ཁ་ཏམ་གི་མ་སོང་ཟེར། ཡ་ཡ་ཡ། ཨ་ག། སྐལ་བཟང་ཁྱོད་གང་སོང་ནས། ང་སྒོ་ཞིག་འབུད་གི་སོང་ནས་ཡ། མདང་དགོང་འཐུང་རྒྱུ་མང་སོང་དེ་རིང་ད་ཧོ་ལ་ཁུ་ན་མྱང་དང་ཨ་ཡེ། ཤོད་ཀྱ། ཁྱེད་ཨ་གི་མགོ་ཆེ་བ་ན་འདུག་ཤོད་ཙམ་གི་མེད་ཡ། ཁྱོད་གང་སོང་དེ་ངས་མི་ཤེས་ནི། ཁྱོད་ཡང་སོང་ང་མྱིག་རིག་མེད་སོང་གི་ཉོ་ན་འདུག་ཁོ་ལ། ཡིན་འདི་ཤེས་སོང་ཟིག། ཁྱེད་ང་གོ་རེ་ཟེར་ནས་མི་ཆོག་ད་རུང་ཅ་རུ་ཅ་མེད་ཅེས་ཁོ་ལ། ཨ་ག་ཨ་ག་ཨ་ག་ཨ་བར་ཞུ་ཡ། ཨ་གི་འདི་ཤེས་གི་ཉོག་ཤེས་གི། ཨ་ག་ལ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 ། ཨ་ག་ལ། ལྟོ་སྐྱ་རྒན་ངོ་ཚ་རྒྱུ་ཟིག་ད་མོ་གི་ང་ར་མེད་ཁེན་འདུག། འཕྲིན་ལས་ད་ཆོག་གི། ད་ཁྱེད་ཁིར་ག་ད་ན་ཡིན། ད་ར་ཉི་གི་ཁ་རྩང་དེ་རིང་ཚོང་ར་ནང་ཁ་ཏམ་ཟིག་བཙོང་རྒྱུ་འོང་ད་གི་སོ། ཁྱོད་སོང་ཁ་ཏམ་ཟིག་ལག་ཡོད་གི་ཅི་དེ་ར། ཡིན་ཁྱོད་སོང་ཁ་ཏམ་ཟིག་མ་ཉོས་གི་གོ། ཡ་འཕྲིན་ལས་ད་ཆོག་གི། སོང་ང་ན་ཁ་ཏམ་ངོ་མ་ཉོས་གོ། ད་བར་རྫུན་མ་ཞིག་གི་མང་གི་ཟེར་གོ་གི། ཨ་ག་ར་ཀ་ཁྱོད་ངོ་མ་སེམས་ཤིག་ཏོག། ཁ་ཏམ་ཟིག་གང་ཟིག་ན་བཙོང་རྒྱུ་རེད། ཁ་རྩང་དེ་རིང་རྒྱལ་ཁབ་ཀྱི་ལག་ར་ཡོང་གི་མེད་ཀི་ར། སྒེར་ཟིག་ན་བཙོང་གོ་དུས། ད་ལྟ་རྫུན་མ་མིན་ན་གང་ཆོག་གི། ངོ་མ་སེམས་ཁ། ད་ལྟོགས་ཡ་ར་མ་ག། སྔོན་ཆད་ལས་འཇལ་གི་ད་ནམ་མཁའ་ད་འཕུར་དགོ་ནོ། ཆུ་ནང་ན་རྐྱལ་དགོ་ནོ་ཚང་མ་ཟེར་ན་ཆོག་ནི་རེད་ད། ད་བར་ད་ཁྱེད་ཚོ་རང་དབང་ཐོབ་ཡི་ད་ནི་རེད་ཡ། ཁྱེད་ཚོ་ཟ་ཉན་ནི་མ་རེད། ཟོས་བཏང་ན་ཁྲིམས་འགལ་ཡིན་ནི་རེད། རྒྱལ་ཁབ་ཀྱི་ཁྲིམས་བཙུགས་རི་སྐྱེས་སྲོག་ཆགས་བཟུང་ངས་ཟོས་ན་མི་ཆོག་ཟེར་དགོ་གི་ཡ། ད་ཁ་ཏམ་ཟིག་གང་ཟ་གི་འགྱོ་རེད། ད་ངོ་མ་ལྟོགས་ནི་ཟིག་ར་རེད་གོ། སྐད་ཆ་ཟིག་ཡིན་ན། ཁ་ཏམ་བཙོང་ནི་ཟིག་རེད་མོ། སྡེ་བ་ནང་གི་དང་བླངས་མི་སྣ་ཆོར་ལ་མ་འགྲིག་འགྲོ། ང་སྒོ་ཞིག་འབུད་གོ་ནི་ཡ། ཨ་ཕོ་ཁོ་ཡར་གི་ཀ་པ་ནང་སྐྱོག་པ་གཏོང་གི་འཇུག་གི་ནི་ཟེར་གི་ར་ཁ་ཏམ་རྒྱ་མེད་གི། ཁྱེད་ཁ་ཏམ་རྒྱག་བཟོ་དགོས་ཡོང་ངེ། ཁ་ཏམ་རྒྱག་ཡོད་ད། ཁ་ཏམ་རྒྱག་ཡོད་ད། རང་ཅི་ཨར་ཁམ་ཡིན་ནོ་དེ་ཡིན་རེད། ཁྱེད་ཏོག་དབྱིབས་གློ་ཚད་གསར་བའི་ནད་དུག་ཁྱོད་འགོ་རྒྱུ་རེད་མི་འདུག་ག། ཏོག་དབྱིབས་ཟེར་ནི་མ་རེད་ཟེར་གི། པྲོག་དབྱིབས་ཟེར་ནི་རེད་ཟེར་གི་ཡ། ནད་དུག་གི་ཉེན་ཁ་གི་རང་བཞིན་བཟོ་ཤེས་གི་མེད་ཀི་ར། ད་རུང་མིང་ཚིག་བཟོ་ཅིག་བྱེད་གི། མ་ར་ཁྱི་ལ་སོང་། མཁས་པ་ཡིན་ཟེར་དགོས་ནི་རེད་ཀི། རང་རྐང་དུ་ལ་གཅིག་འདོགས་གི་དེ་ན་ད་ང་བཀོད་པ་ནི། ཧ་ར་སོང་། འགྲོ་དང་། རིམ་པ་འགྲོ་དང་། འགྲོ་དང་། དེ་ན་ར་ཡོད་ཀ། འོ་ན་འོ་མ་ར་འགྲོ་དང་། འགྲོ་འགྲོ་འགྲོ་འགྲོ། ཉེ་བ་ཆོ་དུ་ང་ཤན་པ་གི་ལོག་ད་ནོ། འགྲོ། དྲིན་ཆེན་ཆོ་ད་གི་ནི་རེད། ད་ངའི་ཁ་ཐད་གི་རེད་ཡ། ཁྱོད་འདུག་མི་ཐུབ་ན་ད་དབུལ་སྐྱོབ་ཁྱིམ་ཚང་སྡོང་པོ་ལྟར་སང་ལས་ཀ་ལས་ཆི་ལ་འགྱོ།